དེ་རིང་ཕྱི་ཟླ་5པའི་ཚེས་31ཉིན་མོ་དེ་བཞིན་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནས་འཛམ་གླིང་དོ་བདག་འགོག་པར་བྱེད་པའམ་མི་བརྗོད་པའི་ཉིན་མོ་ཞེས་གཏན་འབེབས་ཀྱིས་ཡུལ་གྲུ་གང་སར་ཉིན་མོ་དེ་སྲུང་བརྩི་ཞུ་བཞིན་ཡོད་པ་རེད། རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནས་ཉིན་མོ་དེ་སྲུང་བརྩི་ཞུ་དགོས་པའི་རྒྱུ་མཚན་ནི། དོ་བདག་ཐ་མག་དང་རྡོ་ཐལ་རིགས་བེད་སྤྱོད་བྱས་པའི་རྐྱེན་གྱིས་ལོ་ལྟར་མི་གྲངས་ས་ཡ་8ལྷག་ཙམ་འདས་གྲོངས་སུ་འགྱུར་གྱི་ཡོད་པ་དང་། དེའི་རྐྱེན་པས་སྒེར་གྱི་འཕྲོད་བསྟེན་དང་དཔལ་འབྱོར། ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བཟོ་བཞིན་ཡོད་སྟབས། དེ་རིང་ཉིན་མོ་འདི་གལ་ཆེན་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པ་རེད་འདུག་ཉིན་མོ་འདི་དང་སྟབས་བསྟུན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གསོ་རིག་དང་ཕྱི་ལུགས་སྨན་པ་རྣམ་གཉིས་ལ་གོང་ཞུས་བརྗོད་གཞིའི་ཐོག་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། ང་མིང་ལ་རིན་བཟང་མོ་ཡིན་ར། ང་ད་ཧ་ད་སྨན་རྩིས་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་གྱི་ལས་ཐོག་ལ་ཨ་ནི་ལས་ཀ་བྱེད་བཞིན་པ་ཡིན་ལགས། ལགས་སོ། རྣམ་གཞག་དེ་རིང་ཟླ་བ་5པའི་ཚེས་པ་31དེ་འཛམ་གླིང་གི་དོ་བདག་སྤོང་སྔོན་འགོག་གི་དོ་བདག་འགོག་བྱེད་ཀྱི་ཉིན་མོ་དེ་ཆགས་བསྡད་འདུག་ཨ། ལགས། འདི་དང་འབྲེལ་བའི་དེ་རིང་གི་ཐིམ་འདི་ཆགས་བསྡད་འདུག Tobacco དང་Lungs ལབ་ནས། ལགས། འདི་གཉིས་ཀྱི་འབྲེལ་བ་དེ་ག་རེ་ཆགས་ཡོད་མེད་བྱས་ཙང་འདི་ལ་ང་དྲི་བ་ཐོག་མ་དེ་ག་རེ་ཞུ་འདོད་བྱུང་ཟེར་ན། ང་ཚོ་གི་མིའི་གཟུགས་པོ་ནང་ལང་གི་ད་གློ་བའི་གི་བྱ་ལས་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་བ། ལགས། གལ་སྲིད་འདི་ཅིག་བདེ་བོ་ཐང་པོ་ཞིག་མེད་པ་ཡིན་ན་གཟུགས་པོ་སྤྱི་ཡོངས་ལ་གནོད་སྐྱོན་རེད། ག་འདྲ་ཞིག་གནས་སྟངས་ག་འདྲ་ཞིག་ཆགས་ཡོད། ལགས། ད་སྤྱིར་བཏང་ང་ཚོའི་གི་གློ་བ་འདི་ང་ཚོ་ད་གསོ་བ་རིག་པའི་ཐོག་ནས་ཞུས་པ་ཡིན་ན། ཨ་ནི་གློ་བ་འདི་གློ་བ་མང་ང་འདི་ཅིག་ནང་གི་བློན་པོ་ནང་བཞིན་རེད་ལབ་ཀྱི་ཡོད་ར། ཨ་ནི་གློ་བ་བུ་ལྔ་ལབ་དུས་ད་གློ་བ་ལ་ཆ་ཤས་མང་པོ་ཡོད་དུས་འདི་ཨ་ནི་རྒྱལ་པོའི་སྲས་ནང་བཞིན་ད་རྒྱལ་པོའི་རྒྱལ་ཁང་ནང་ལ་ད་འདི་འདྲའི་གི་གལ་ཆེན་པོ་ཅིག་ལ་ངོས་འཛིན་ཅིག་བྱེད་ཀྱི་ཡོད་ར། ཨ་ནི་སྤྱིར་བཏང་གློ་བ་ལ་ད་ལས་ཀ་ཆུང་ངུ་ཆུང་ངུ་མང་པོ་ཅིག་ཡོད་རེད། ད་ང་ཚོ་གི་ཤེས་དགོས་པའི་གཙོ་བོ་འདི་ག་རེ་འདུག་ལབ་ན། ལྷག་པར་དུ་དམངས་ཁྲོད་ནང་ལོགས་ལ་གློ་བ་གི་ལས་འགན་གཙོ་བོ་འདི་ང་ཚོ་གི་དབུགས་འབྱིན་རྔུབ་ར། ད་གོ་བདེ་བོ་བྱས་ནས་ཞུས་ན་ང་ཚོ་དབུགས་གཏོང་ལེན་འདི་ར། དབུགས་ཀྱི་གཙང་མ་འདི་ཡར་ལེན། ཨ་ནི་དབུགས་བཙོག་པོ་འདི་མར་བཏང་ཡས་ཀྱི་ལས་འགན་འདི་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་གློ་བའི་ནང་ལོགས་ལ་ཁོ་རང་ད་དུམ་བུ་མང་པོ་ཡོད་རེད། འདི་ནང་ལོགས་ལ་གློ་བ་གི་ནང་ལོགས་ལ་ད་རླུང་གི་དྭངས་སྙིགས་འདི་ཕྱེ། དྭངས་མ་འདི་ང་ཚོ་ཁྲག་རྩ་བརྒྱུད་ནས་གཟུགས་པོ་ལ་ཕར་བཏང་ཡས་དང་། ཨ་ནི་སྙིགས་མ་འདི་མར་ཕྱི་ལོགས་ལ་མར་དོར་ཡས་ཀྱི་ལས་འགན་གཙོ་བོ་ཅིག་འདི་ཆགས་ཀྱི་ཡོད་རེད། ལྷག་པར་དུ་ཡང་གློ་བ་ལ་འདི་མ་ཡིན་པའི་གི་ལས་ཀ་ད་དཔེར་ན་ཆ་བཞག་ན། ང་ཚོ་གི་ད་དོ་བདག་གི་ད་ལྟ་དུ་བ་ཡོད་པའི་གི་ཐ་མག་དེ་ཚོ་འཐེན་དུས་ཙམ་པ་ལ་ཡང་ང་ཚོ་གི་ཕོ་བ་དེ་ལས་ཀྱི་སྐྱུར་རྩི་དེ་མང་པོ་ཅིག་བཟོ་གི་འདུག་བ། སྐྱུར་རྩི་དེ་མང་པོ་བཟོས་དུས་ཡང་གློ་བ་ཁོ་རང་གི་དེ་འདྲའི་གི་སྟངས་འཛིན་བྱེད་ཀྱི་ར། ཡང་རླུང་བཙོག་པོ་དེ་མང་པོ་ཡོད་དུས་སྐྱུར་གྱི་རིགས་དེ་མང་པོ་འཕེལ་གྱི་ཡོད་དུས་ད་དེའི་གི་བཙོག་པོ་དེ་མར་ཕྱི་ལོགས་ལ་བཏང་ཡ་ལ་ཡང་ཁོ་རང་གི་ལས་ཀ་སྣོན་པའི་དེ་འདྲའི་ར་ཁ་སྣོན་དེ་འདྲའི་བྱེད་ཀྱི་ཡང་ཁོ་རང་ལ་དེ་འདྲའི་གི་ཅིག་ནུས་པ་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་གློ་བའི་ནང་ལོགས་ལ་ད་ལྟ་སྔོན་འགོག་གི་ཆ་ཤས་ཅིག་ཡོད་རེད། འདི་གིས་ད་གློ་བ་ཁོ་རང་ལ་ཅིག་གཉན་ཁའི་རིགས་དེ་མང་པོ་ཡོང་གི་འདུག་ང་ཚོ་གློ་བ་ལ་ད་ཆུང་ཆུང་ཆམ་པ་ནས་བྱས་ནས་གློ་བ་གི་གཉན་ཁ་མང་པོ་ཡོད་དུས་འདི་སྔོན་འགོག་བྱེད་ཀྱི་ཡང་ཁོ་རང་ལ་ནུས་པ་ཅིག་ཡོད་རེད། ད་འདི་གས་དེ་ང་ཚོ་ཤེས་དགོས་ཡས་ཀྱི་བྱ་ལས་གཙོ་བོ་ཅིག་འདི་ཆགས་བསྡད་ཀྱི་འདུག་ད་ལྟ་དྲི་བ་གཉིས་པ་དེ་ད་ལྟ་སའི་དུས་ཚོད་ནང་ལ་ཅིག་གི་དེ་མདོ་དོན་ནང་ལོགས་ནས་ཐ་མག་འཐེན་མཁན་མང་པོ་ཞེ་པོ་ཆགས་འདུག་ཕོ་མོ་གཉིས་ཀ་ལ་དབྱེ་བ་མེད་པ་བྱས། ལགས། ཐ་མག་དེ་རྒྱུན་རིང་པོ་འཐེན་པ་ཡིན་ན་འདི་གིས་གློ་བ་ལ་གནོད་སྐྱོན་ག་རེ་འགྲོ་བཞིན་ཡོད་རེད། རྒྱུན་རིང་པོ་ཞིག་ལགས། རེད་རེད། ད་འདི་གནད་འགག་ཆགས་ཀྱི་འདུག་ག་རེ་ཟེར་ན་ང་ཚོའི་གི་ད་གཞོན་སྐྱེས་ནང་ལོགས་ལ་གནོད་སྐྱོན་གྱི་ཆ་དེ་ཉེས་དམིགས་ལབ་རེད། ད་ཐ་མག་འཐེན་པའི་ཉེས་དམིགས་དེ་གས་དེ་གོ་རྟོགས་ཡག་པོ་ཞིག་མེད་དུས་ད་འདི་དེ་སྣང་བ་སྐྱིད་པོ་འདྲ་བོ་ཅིག་དང་ཕོ་གསར་གྱི་ཉམས་འདྲ་བོ་ཅིག་བྱས་ནས་ད་ལྷག་པར་དུ་ད་བུ་མོ་ནང་ལོགས་ལ་དེ་སྐུ་ཤ་འཇོལ་པོ་འདྲ་བོ་ད་རྒྱགས་པ་འདྲ་བོ་བྱས་ན་ད་སྐམ་པོ་བཟོ་ཡས་ཀྱི་ཐབས་ལམ་འདི་མི་ཤེས་མེད་པ་ནང་བཞིན་ད་འདི་གས་དེ་ཐབས་ལམ་འདི་ནོར་ནས་དེ་འདྲའི་སྤྱོད་མཁན་མང་པོ་ཡོད་དུས་དེ་གིས་ག་བྱེད་ཡོད་ལབ་ན་ང་ཚོ་གི་སྤྱིར་བཏང་ད་རེས་ཀྱི་བརྗོད་གཞི་འདི་དོ་བདག་ལབ་དུས་ཙམ་པ་ལ་ད་ད་ལྟ་ཁ་ནི་ད་རེད་བ། དུ་བ་མེད་པ་འདི་ཁ་ནི་བྱས། དུ་བ་ཡོད་པ་འདི་ཐ་མག་འདི་ཆགས་ཀྱི་ཡོད་དུས་ཨ་ནི་ཐ་མག་འདི་གི་ང་ཚོ་ཐ་མག་གཏོང་དུས་ཙམ་པ་དོ་བདག་དེ་ལ་མེ་འདི་སྤར་དུས་ཙམ་པ་དུ་བ་བྱེད་ཡོད་ར། ད་དུ་བ་འདི་ནང་ལོགས་དེང་སང་ཚན་རིག་པ་ཁོང་ཚོ་གིས་འདི་ནང་ལོགས་ལ་རྫས་འགྱུར་ད་400་700འདི་འདྲ་ཡོད་རེད་ཟེར་ར། འདི་ནང་ལོགས་ནས་96ཅིག་ད་ལྟ་འབྲས་ནད་ད་ཕྱི་ལུགས་ཀྱི་ཀེན་སར་ལབ་དུས་ད་མི་ཚང་མ་ཞེད་ཞེད་ཀྱི་ཡོད་རེད་བ། ད་འདི་འདྲའི་རྒྱུ་རེད་ཀྱི་འདི་ནང་ལོགས་ལ་རྫས་སྦྱོར་མང་པོ་ཅིག་ལྷག་པར་དུ་འདི་གི་རྫས་སྦྱོར་འདི་ཚོ་གི་ག་ཅིག་ལབ་ན་འདི་ནང་ལོགས་ལ་ནི་ཀོ་ཊིན་ལབ་ནི་ཅིག་ཡོད་རེད། འདི་གི་ད་ངན་པ་ལངས་ཤོར་བྱས་ཀྱི་ཀླད་པའི་ནང་ལོགས་ལ་འགྲོ་ནས་ནི་ངན་པ་ལངས་ཤོར་ད་ཐ་མག་མ་འཐེན་ན་བསྡད་མ་ཐུབ་ཡས་འདི་ཚོ་གི་ངན་པ་ལངས་ཤོར་ཅིག་རེད། གཉིས་དེ་ནི་འདི་ནང་ལོགས་ལ་ད་ང་ཚོ་གསོ་བ་རིག་པ་ནས་ཞུས་ན་ཨ་ནི་ཁྲག་དང་ཆུ་སེར། བེ་སྣབས་ལབ་ཀྱི་ར། ང་ཚོ་ད་གོ་བདེ་བོ་ཞུས་ན་ལུད་པ་མང་པོ་ཞེ་པོ་ཅིག་འཕེལ་གྱི་འདུག་བ། ཐ་མག་འདི་འཐེན་པའི་རྐྱེན་པས་ཨ་ནི་གློ་བའི་ནང་ལོགས་ལ་ད་གློ་བ་ནང་ལོགས་ལ་ཆ་ཤས་མང་པོ་ཡོད་རེད། གློ་ཡུ་དང་རྩ་སྦུབས་དང་དེ་འདྲས་མང་པོ་ཡོད་དུས་འདིའི་ནང་ལོགས་ལ་ལུད་པའི་གི་ཆ་ཤས་དེ་མང་པོ་འཕེལ་དུས་ང་ཚོ་གི་དབུགས་དེ་གཙང་མ་དེ་ཡག་པོ་གཏོང་ལེན་དེ་ཡག་པོ་ཡོང་མི་འདུག་བ། དེ་ཡག་པོ་ཡོང་མ་ཡོང་བ་ལ་བརྟེན་ནས་ཨ་ནི་གློ་བའི་ནང་ལོགས་ལ་གཉན་ཁ་མང་པོ་ཡོང་ངས། ང་ཚོ་གློ་རྒྱག་ཡས་དང་ད་ཐ་ན་ཆམ་པ་ནས་བྱས་ནས་ར་ཨ་ནི་ཞི་བྱེད་ས་འབྲས་ནད་བར་དུ་ལ་ད་ན་ཚ་མང་པོ་ཨ་ནི་ལྷག་པར་དུ་ གློ་གཅོང་ལབ་དུས་གློ་བའི་ནང་ལོགས་ལ་ན་ཚ་རྙིང་པ་དེ་འདྲས་ད་དེ་འདྲས་བེ་སྣབས་དེ་འདྲས་མང་པོ་བསགས་དུས་ཨ་ནི་གཉན་ཁ་དེ་འདྲས་མང་པོ་ཆགས་ཡོང་དུས་ཙམ་པ་དེ་འདི་རྒྱུན་རིང་པོ་འགྲོ་དུས་གློ་བའི་ནང་ལོགས་ལ་ན་ཚ་རྙིང་པ་མང་པོ་ཅིག་རྒྱུན་རིང་པོ་ཆགས་ནས་དེང་སང་ད་དཀའ་ངལ་ཆེ་ཤོས་ཅིག་འོ་འདི་ཆགས་ཀྱི་ཡོད་རེད། ད་ཐ་ན་གློ་བའི་གི་འབྲས་ནད་ན་ནི་ཨ་ནི་འདས་གྲོངས་མང་པོ་འགྲོ་ཡས་ཀྱི་དེ་འདྲས་ཀྱི་ག་རེ་ན་ཚ་དཔེ་མང་པོ་ཆགས་ཀྱི་ཡོད་རེད་ལགས་འོང་། ད་རྡོག་རྡོག་འདྲ་བོ་འདི་ར། ཨེམ་ཆི་ལགས་ད་ལྟ་དྲི་བ་གསུམ་པ་དེ་ཏོག་ཙམ་གནད་འགག་ཆགས་བསྡད་ཀྱི་འདུག་ད་ལྟ་ཅིག་གི་སྐྱེ་དམན་སྦྲུམ་མ་བཞུགས་པའི་སྐབས་སུ་ལ་གལ་སྲིད་ཐ་མག་འཐེན་པ་རེད། ཐ་མག་རྒྱུན་རིང་པོ་འཐེན་མཁན་དེ་ཡིན་པ་ཡིན་ན་འདི་གི་ཕྲུ་གུ་ཆགས་དུས་ཙམ་པ་རེད། ཕྲུ་གུ་སྐྱེ་དུས་ཙམ་པ་ལ་ཡང་དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་ས་རེད། ཐ་མག་འཐེན་པ་ཡིན་པ་ཡིན་ན། རེད་རེད། འདི་གའི་སྐོར་ལ་ཨེམ་ཆི་ལགས་ཏོག་ཙམ་ལགས་འོང་། བྱུང་ན་གནད་འགག་འདི་རེད་ཤག་ད་ང་ཚོ་ཕྲུ་གུ་སྦྲུམ་མ་མ་ཆགས་སྔོན་ནས་ཁོ་རང་ནས་རེད་བ། དངོས་གནས་ད་ནང་མི་གི་འཆར་གཞི་ཞིག་བཏིང་གི་ཡོད་ན་སྦྲུམ་མ་མ་ཆགས་གོང་ནས་ཟླ་བ་མང་པོ་སྔོན་ནས་ཀྱི་དངོས་གནས་བཤད་ན་འཆར་གཞི་བཏིང་དགོས་ཡ་ག་ཅི་ལབ་ན་ཐ་མག་འཐེན་པ་ཡིན་ན་ཕྲུ་གུ་མ་ཆགས་པའི་གི་དཀའ་ངལ་དེ་ཤུགས་ཆེན་པོ་ཡོད་རེད། ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡིན་ན་ཤུགས་ཆེན་པོ་དཔེ་ཡོད་དེ། དེའི་རྐྱེན་གཅིག་ཐ་མག་འཐེན་པའི་དབང་གིས་ཡང་ཕྲུ་གུ་མ་ཆགས་ཡ་གི་རྒྱུ་རྐྱེན་གཅིག་དེ་བྱེད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་སྦྲུམ་མའི་གནས་སྐབས་ག་དུས་ད་ཐ་མག་འཐེན་པ་ཡིན་ན་རེད་བ། ང་ཚོ་གི་གསོ་བ་རིག་པའི་ནང་ལོགས་ལ་མ་ཡི་བདག་འཛིན་ཤ་ཁྲག་དོན་སྣོད་སྐྱེ་ལབ་དུས་ཙམ་པ་ལ་དོན་སྣོད་ལབ་དུས་ང་ཚོ་ད་འདི་ནང་ལོགས་ལ་ང་ཚོ་ཨོར་གན་རེད་ར། ཕྱི་ལུགས་ནས་ད་སྙིང་ལ་སོགས་པའི་གི་གློ་བ་དེ་ཚོ་ཨ་མ་གི་བྱུང་གི་ཡོད་རེད། ལྷག་པར་དུ་མིའི་གི་རང་བཞིན་ལབ་དེ་ར། སྦྲུམ་མའི་གནས་སྐབས་ལ་ཨ་མའི་གི་ཟས་སྤྱོད་བསྟེན་སྟངས་ལ་ཁྱད་པར་ཡོད་ཡོད་ཤུགས་ཆེན་པོ་ཞིག་འགྲོ་དུས་ད་འདི་ཐ་མག་འཐེན་དེ་ང་ཚོ་གི་ད་གསོ་བ་རིག་པའི་ལུགས་ནས་ཞུས་པ་ཡིན་ན་དེ་སྤྱོད་པ་ཧང་སང་ཡ་གི་ནོར་འཁྲུལ་ཆེན་པོ་ཅིག་དེ་འདིའི་སྤྱོད་པ་ནོར་བ་ལ་བརྟེན་ནས་ཨ་མའི་གི་ཐ་མག་འཐེན་པ་ལ་བརྟེན་ནས་དེང་གི་ངའི་རྫས་སྦྱོར་ཞུ་རྒྱུ་དེ་ཚོ་རྫས་འགྱུར་དེ་ཚོ་ཨ་མའི་གི་ཁྲག་གི་ཐོག་ནས་ར། ད་ཁྲག་གི་འཁོར་རྒྱུག་གི་ཐོག་ནས་ཕྲུ་གུ་ལ་མར་ཁ་ཐུག་འགྲོ་དུས་ཙམ་པ་ལ་ཨ་ནི་ཕྲུ་གུ་དེ་འཚར་ལོངས་ལ་ཤུགས་རྐྱེན་ཞེ་པོ་ཞིག་ཐེབས་ཡོད་རེད། ག་ཅི་ལབ་ན་དངོས་གནས་བྱས་ན་སྙིང་ལ་སོགས་པ་གློ་བ་ལ་སོགས་པ་དེ་གའི་དེ་སྦྲུམ་མའི་གནས་སྐབས་ག་དུས་ཆགས་བསྡད་ཡོད་རེད་དེ། ཡིན་པ་ཡིན་ནའི་ཆ་ཚང་ཅིག་འཚར་ལོངས་བྱེད་ཡོད་མ་རེད། བྱས་ཙང་དེ་དེ་ཆ་ཚང་ཅིག་འཚར་ལོངས་ཡོང་ཡ་ལ་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད། ལྷག་པར་དུ་ཕྲུ་གུ་དེ་སྐྱེ་མ་རན་སྔོན་ནས་སྐྱེ་ཡས་དང་ཨ་ནི་ཁ་ཤས་མིས་ཁེ་རེཇ་ལབ་དུས་ཨ་ནི་ཕྲུ་གུ་ཤོར་ཡས་དང་། གལ་སྲིད་མ་ཤོར་བ་ཡིན་ནའི་ཕྲུ་གུ་སྐྱེ་དུས་ཙམ་པ་ལ་ཁ་ཤས་ཕྲུ་གུ་སྔོན་ནས་ཁོ་ར་ཤི་རུ་དེ་འདྲས་སྐྱེ་ཡོང་ཡས་དང་རེད་བ། ཡང་སྐྱེ་བ་ཡིན་ནའི་གི་ལྗིད་ཚད་མ་ལོངས་ཡས་དང་རེད་བ། སྐྱེས་ཚར་ནས་ཀྱི་ཡང་ན་ཚ་མང་པོ་ཞེ་པོ་ཅིག་ཅིག་ཨེ་ལར་ཇི་ལབ་ད་དེང་སང་མི་འཕྲོད་པའི་གཞི་དེ་ང་རང་ཚོ་ལ་གི་མང་པོ་དཔེ་དུ་ཡོང་གི་འདུག་བ། ཨ་ནི་ཆམ་པ་སྐྱོ་ཡང་སེ་ཡང་སེ་རྒྱག་ཡས་དང་གློ་བ་ལ་གཉན་ཁ་མང་པོ་བསྡད་དང་ཨ་ནི་གློ་བ་གི་འཚར་ལོངས་དེ་ཡག་པོ་མ་ཡོང་ཡས་དང་དེ་འདྲས། ད་དེ་གི་ད་ད་རེས་དེ་ཡང་བརྗོད་གཞི་དེ་གློ་བ་དང་ད་དོ་བདག་དེ་ཡིན་དུས་རེད། གཞན་པ་ཅིག་ཀླད་པའི་གི་འཚར་ལོངས་ཡིན་ནའི་རེད། ཕོ་བ་ཡིན་ནའི་རེད། པགས་པ་ཡིན་ནའི་རེད། མང་པོ་ཅིག་ལ་ཤུགས་རྐྱེན་ཧང་སང་གི་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་ལགས། ཨེམ་ཆི་ལགས་ད་དྲི་བ་མཐའ་མ་དེ་ད་ལབ་ན་ད་ང་ཚོ་མང་ཚོགས་ཁྲོད་ལ་ཡང་ཨེམ་ཆི་ལགས་ངོས་ནས་ཅིག་དོ་བདག་དང་འབྲེལ་བའི་སྐོར་ལ་ཡང་ལམ་སྟོན་བསླབ་བྱ་རེད། ཨ་ནི་ཚིག་ཁ་ཤས་གསུངས་ཡོད། ལགས། ད་ལྟ་འདིའི་གོང་དེ་ལ་ང་གནོད་པའི་གལ་དེ་འོ་དེ་དེང་སང་ཕྲུ་གུ་དེ་ཚོ་ལ་ཏོག་ཙམ་ཅིག་ཨམ་ཅོག་གི་གཉན་ཁ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་འདི་ཡི་གི་རྐྱེན་གཅིག་དེ་ནས་ཆགས་ཀྱི་འདུག་ག་ཅི་ལབ་ན་ཕ་མ་གི་གལ་སྲིད་ང་རང་ཚོ་ད་སྦྲུམ་མའི་གནས་སྐབས་ཡིན་ནའི་རེད། ཕ་མ་གི་ཐ་མག་འཐེན་གྱི་མེད་པ་ཡིན་ནའི་ར། ཕྲུ་གུ་ཁོ་རང་ཐ་མག་འཐེན་གྱི་མེད་པ་ཡིན་ནའི་ད་ང་ཚོ་གི་ཉེ་འཁོར་གྱི་ཐ་མག་འཐེན་པ་ལ་བརྟེན་ནས་ད་ཕྱི་ལུགས་ནས་ད་ལྟ་པེ་སིབ་སི་མོ་ཀར་ལབ་དེ་གི་རྐྱེན་པས་ད་ཁོར་ཡུག་ནང་ལོགས་ལ་དུ་བ་དེ་བསྡད་བསྡད་པ་དང་ཨ་ནི་ཐ་མག་འཐེན་མཁན་ཚོ་ཡི་དབུགས་མར་བཏང་ཡོང་དུས་ཙམ་པ་དེའི་ཁོར་ཡུག་འབག་བཙོག་ལ་བརྟེན་ནས་ཕྲུ་གུ་ལ་དེ་གི་གནོད་སྐྱོན་ཤུགས་ཆེན་པོ་ཞིག་འགྲོ་དུས་དེ་ཚོ་གི་ཕྱིན་ནས་ཡང་ཕྲུ་གུ་ཅིག་ཆམ་པ་རྒྱག་ཡ་ལས་སླ་པོ་དང་ཅིག་ཡོད། ཨ་ནི་ང་ཚོ་གི་ལྷག་པར་དུ་ང་འདི་ཞུ་འདོད་བྱུང་སོང་། ད་ལྟ་ང་ཚོ་གློ་གཅོང་གི་ན་ཚ་དེ་གློ་གཅོང་ཟས་བཅད་ལ་ཊི་བི་དེ་ང་ཚོ་གཞོན་སྐྱེས་ནང་ལ་མང་པོ་དཔེ་ཡོང་གི་འདུག་བ། གཅིག་བྱེད་དུས་ང་ཚོ་འདི་གི་རྐྱེན་པས་ཀྱི་ད་ལྟ་ཐ་མག་འཐེན་མཁན་དེ་ཚོ་ལ་གློ་གཅོང་ཊི་བི་ན་ཡས་ཀྱི་བརྒྱ་ཆ་དེ་50་གི་མང་ང་། ལྷག་པར་དུ་ད་ལྟ་ང་ཚོ་ལེ་ཊེན་ཊི་བི་ལབ་དུས་འབུ་དེ་ཉལ་བསྡད་པའི་ཁུངས་ལ་ང་ཚོ་ལ་མང་པོ་ཡོད་རེད། ད་དེ་ཐ་མག་དེ་འཐེན་ན་འབུ་དེ་ཡར་ལངས་ཡོང་གི་འདུག་བ། འོ་དེ་འདྲས་ཀྱི་ད་དངོས་གནས་བྱས་ན་ད་ཐ་མག་ལ་ད་ལག་པ་འཆང་ཡས་ལ་ཉེས་དམིགས་དེ་ཡག་པོ་ཤེས་ཀྱི་ཡོད་ན་ད་ཅིག་ད་ཐ་མག་ད་དངོས་གནས་ཁོ་ར་ད་ད་རེས་ནས་བྱས་ནས་འཐེན་མ་དགོས་ཡས་ཀྱི་གནས་ཚུལ་དེ་འདྲས་རེད། ད་ཧང་ད་ཁྱོད་རང་གི་དྲི་བ་ཐ་མ་དེ་ང་འདི་འདྲ་ཞུ་འདོད་བྱུང་སོང་། ད་ང་ག་ལབ་ད་གསོ་བ་རིག་པའི་གི་འཕྲོད་བསྟེན་གྱི་ཞབས་ཞུ་བ་ཅིག་རེད། ལྷག་པར་དུ་ཨ་མ་ཅིག་གི་ངོས་ནས་རོ། ད་སོ་སོ་སྤྱི་ཚོགས་ཀྱི་འཕྲོད་བསྟེན་ནང་ལ་འདི་འདྲའི་དོ་སྣང་ཅིག་བྱེད་དུས་ད་ཕྲུ་གུ་གཞོན་སྐྱེས་ནང་ལོགས་ལ་རོ། ང་ཚོ་སློབ་གྲྭ་ཕེབས་བཞིན་པའི་གི་ཕྲུ་གུ་གཞོན་སྐྱེས་ནང་ལོགས་ལ་ད་ཕོ་གསར་གྱི་ཉམས་ཡིན་ནའི་རེད། ཅིག་སྣང་བ་སྐྱིད་པོ་བྱས་ནས་ད་དེ་འདྲའི་འཐེན་མཁན་མང་པོ་ཡོང་གི་འདུག་བ། ད་འདི་སྣང་བ་སྐྱིད་པོ་བྱས་ད་ཕོ་གསར་གྱི་ཉམས་སྟོན་དེ་འདྲའི་རྩ་བ་ཉིད་ནས་མ་རེད། ཁ་ཆེམས་འདི་ཐེངས་གཅིག་ཐེངས་གཉིས་འཐེན་དུས་འདི་ངེད་ཀྱི་ནི་ཀོ་ཊིན་ལབ་དེ་ཀླད་པའི་ནང་ལ་འགྲོ་དུས་ནི་ངན་པ་ལང་ཤོར་ཤོར་གྱི་ཡོད་རེད། ངན་པ་ལང་ཤོར་ཤོར་བའི་རྗེས་ལ་ད་ངས་གོང་ལ་ཞུས་པ་ནང་བཞིན་ར་ན་ཚ་ད་རེས་ད་ལྟ་ངས་གློ་བ་དང་འབྲེལ་བའི་གི་ཞུས་རེད་མེད་བཞིན་ཨ་ནི་ད་གཟུགས་པོ་ཆ་ཚང་ལོ་ལ་གནོད་སྐྱོན་ བཏང་ཡ་དང་ལྷག་པར་དུ་སོ་སོའི་འཕྲོད་བསྟེན་རེད། ཁྱིམ་ཚང་གི་དཔལ་འབྱོར་གྱི་གནས་སྟངས་རེད་ར། རྒྱལ་ཁབ་ཅིག་གི་ནུས་ཤུགས་རེད། ཨ་ནི་ཁོར་ཡུག་འབག་བཙོག་དང་དེ་འདྲས་ཀྱི་རྐྱེན་པས་ད་ཉེས་དམིགས་ཧང་སང་ཡ་ཤུགས་ཆེན་པོ་ཡོད་དུས། གལ་སྲིད་འཐེན་གྱི་མེད་ན་ནི་ར་ད་འདི་ལག་པ་ཁོ་རང་འཆང་ཡ་མ་རེད། བློ་རྩེ་བརྟན་པོ་དགོས་རེད། ང་རང་ཚོ་འཕྲོད་བསྟེན་གོ་རྟོགས་ཡོད་རྒྱུ་དེ་ཚོ་གི་ངོས་ནས་ཀྱི་ད་ཁོང་ཚོ་ལ་འཕྲོད་བསྟེན་གྱི་སློབ་གསོ་དེ་རྒྱག་དགོས་ཡ་གི་དུས་ཚོད་ཅིག་ལ་སླེབས་ཤག་ད་ང་རང་ཚོ་རྒྱལ་སྤྱི་གཞོན་སྐྱེས་ཚོ་གི་གནས་ཚུལ་ལ་ལྟ་དུས། ཨ་ནི་ལྷག་པར་དུ་འཐེན་གྱི་ཡོད་པ་ཡིན་ན་ཡང་འདི་ཚོ་ད་ང་འཐེན་ཚར་དུས་ད་ང་ངན་པ་ལངས་ཤོར་ཚར་ཚར་རེད་མ་ཡིན་པ་བྱས་ར། དེ་འགོག་ཡ་གི་ཐབས་ལམ་མང་པོ་ཡོད་དུས་ཅིག་ཉུང་དུ་བཏང་། ག་ལེ་ག་ཉུང་དུ་བཏང་། འདི་སྤང་ཡ་གི་ཐབས་ལམ་འདི་ཚོ་བཏོན་པ་ཡིན་ན་ནད་གཞི་མང་པོ་ཅིག་རེད། གོང་དུ་ཞུས་པའི་གི་ཕན་ཡོན་འདི་ཚོ་མང་པོ་ཡོད་དུས་ཙམ་པ་ཡང་འདི་གས་འདི་སེམས་པ་ལ་བཞག་ནས་ཅིག་ལག་བསྟར་ཅིག་གནང་རོགས་གནང་ལབ་ནས་ངེད་ཀྱིས་ད་རེ་སྐུལ་ཅིག་གས་ཤུགས་ཆེན་པོ་ཐོག་ནས་ཞུ་འདོད་བྱུང་སོང་ལགས། ད་ངའི་མིང་ལ་ཌོག་ཊར་ཨུ་རྒྱན་རྒྱ་མཚོ་རེད། ཨ་ནི་ང་རང་ད་ལྟ་ཨ་ནི་ད་ལྟའི་ཆ་ལ་བདེ་ལེགས་སྨན་ཁང་ལ་ལས་ཀ་བྱས་ནས་ད་ལོ་གཅིག་ལྷག་ཙམ་འགྲོ་གི་འདུག་ཨ་ནི་ང་རང་སློབ་སྦྱོང་བྱས་དེ་ནི་ཊི་སི་ཝི་རང་ནས་ཐོན་རྒྱུ་རེད། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་བོད་གཞུང་གི་ཨ་ནི་གི་བརྒྱུད་བྱས་ཨ་ནི་ཤིམ་ལ་ལ་ང་ཚོ་ཨའི་ཇི་ཨེམ་སི་ལ་སྨན་ཁང་ཆེན་པོ་ཅིག་ཡོད་རེད། དེ་ལ་ཨ་ནི་སློབ་སྦྱོང་བྱས་བྱས་ད་ད་ལྟ་ལོ་གཉིས་པ་འདྲ་བོ་ཞིག་འགྲོ། ཨ་ནི་ད་ལྟ་བདེ་ལེགས་སྨན་ཁང་ལ་ད་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་ཊོ་བེ་ཀོ་ལབ་ན་ག་རེ་རེད་ཟེར་བ། ལགས། ཨ་ནི་འདི་ནང་ལ་རྫས་སྦྱོར་ལབ་ན་ཁེ་མི་ཀལ་སི་ཨ་ནི་ག་རེ་ག་རེ་ཡོད་རེད། ལགས་སོ། ད་ཊོ་བེ་ཀོ་ལབ་ན་རོ། འདི་ད་སྤྱིར་བཏང་ང་ཚོ་ཊོ་བེ་ཀོ་འདི་པི་ལན་ཊི་ཅིག་ནས་ཚུར། པི་ལན་ཊི་ལབ་ན་ད་རྩི་ཤིང་རོ། རྩི་ཤིང་ད་རྩི་ཤིང་ཡང་སྣ་ཁ་མ་འདྲ་65་ལྷག་ཙམ་འདྲ་བོ་ཞིག་ཆགས་ཀྱི་འདུག་དེ་འདྲས་ནས་ཚུར་ཨ་ནི་བཏོན་རྒྱུ་རྫས་ཤིག་རེད་ཤག་འདི་ཨ་ནི་ད་ལྟ་ང་ཚོ་འདི་བཟོ་གྲྭ་དེ་འདྲས་ཆེན་པོ་མང་པོ་ཁག་ཅིག་གིས་ཨ་ནི་འདི་གས་ཀྱི་བེད་སྤྱོད་བཏང་བྱས་ཨ་ནི་ཐ་མག་ལ་སོགས་པ་དང་ཨ་ནི་ཁའི་ནང་ཟ་ཡ་གི་ཨ་ནི་ཊོ་བེ་ཀོ་འདྲ་མ་འདྲ་དེ་འདྲས་བཟོས་བཞག་རྒྱུ་ཅིག་རེད་ཤག་འདི་ནང་ལོགས་ད་རྫས་སྦྱོར་ད་མང་པོ་ཁག་མང་པོ་ཞིག་འདུག་5000་ཙམ་འདྲ་བོ་ཞིག་རེད་བ། འདི་ནང་ནས་ད་གཙོ་བོ་འདྲ་བོ་ཞིག་ད་གཙོ་བོ་ལབ་ན་འདི་གི་ད་གནོད་དངོས་གནས་ཤུགས་ཆེན་པོ་སྐྱེལ་མཁན་རིགས་ཅིག་ཡོད་རེད་བ། འདི་ནང་ནས་གཙོ་བོ་གསུམ་འདྲ་བོ་ཆགས་ཀྱི་འདུག་ཨ་ནི་དང་པོ་འདི་ང་ཚོ་འདི་ལབ་ཀྱི་འདུག་ནི་ཀོ་ཊིན་ལབ་ཡ་རྫས་ཤིག་འདུག་ཨ་ནི་ནི་ཀོ་ཊིན་ལབ་ཡ་འདི་གིས་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་ང་ཚོ་ད་མི་གཅིག་གིས་ད་འདི་ཊོ་བེ་ཀོ་འདི་ཡུ་སི་བྱེད་བེད་སྤྱོད་བྱེད་དུས་རེད་བ། ཨ་ནི་གཟུགས་པོའི་སྤྱོད་པ་གི་ཨ་ནི་འགྱུར་བ་ཐེབས་ཡ་ཅིག་ཡོད་རེད་བ། འདི་གི་ཐོག་ནས་ཁོ་གི་ཁྱད་པར་འགྲོ་གི་འདུག་ཨ་ནི་འདི་དེ་གཅིག་ག་ལ་ཨ་ནི་དེ་རྐྱང་ལག་ཤོར་ཡ་གི་ཁྱད་ཆོས་ཅིག་ཡོད་རེད་བ། ང་ཚོ་ཨིན་སྐད་ཐོག་ཞུས་ན་ཨེ་ཌིག་ཤན་ལབ་ཡ་ཅིག་ཡོད་རེད་བ། འདི་དེ་ནི་ཀོ་ཊིན་གྱི་རྒྱུ་ཅིག་རེད་ཤག་ཨ་ནི་འདི་ནང་ནས་གཉིས་པ་དེ་ཊར་ལབ་ཡ་ཅིག་ཡོད་རེད། འདི་དེ་ང་ཚོས་ཐ་མག་འཐུང་ཡ་དང་དེ་ནས་འདི་ཁའི་ནང་ཟ་ཡ་གི་ད་རོ་མྱོས་རྫས་འདི་གའི་བེད་སྤྱོད་བྱེད་དུས་ཙམ་ལ་ཨ་ནི་འདི་གི་ཁོ་གི་རྫས་ཁོ་རང་གི་ལོགས་ཀ་ཞིག་འདུག་འདི་ག་རེ་བྱེད་ཀྱི་འདུག་ཟེར་ན། འདི་ནང་ལོགས་ལ་ཨ་ནི་རྫས་སྡུག་ཅག་ཅིག་བེན་ཛོ་པི་རིན་ལབ་ཡ་ཅིག་ཡོད་རེད། འདི་དེ་ང་ཚོས་ད་ཨིན་སྐད་ཐོག་ཞུས་ན་one of the deadliest carcinogen ལབ་རེད་བ། ང་ཚོ་འདི་ལབ་དུས་ཙམ་ལ་སྐྲན་རིགས་ཀྱི་བྱུང་ཡས་ཀྱི་ད་ཁོ་གི་རྐྱེན་ཤུགས་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་ནང་ལ་གསུམ་པ་འདི་གལ་ཆེན་པོ་གཅིག་དེ་ཀར་བོན་མོ་ནོ་ཨོག་སའིཌ་ལབ་ཡ་ཅིག་ཡོད་རེད། འདི་གིས་ག་རེ་བྱེད་ཀྱི་འདུག་ཟེར་ན། ང་ཚོ་གཟུགས་པོའི་ནང་ལོགས་ཀྱི་སྲོག་རླུང་འདི་དེ་ཉུང་ཉུང་བཟོས། འདི་གི་རྐྱེན་བྱས་ནི་མི་ཐ་མག་གཏོང་མཁན་དང་འདི་ཚོའི་ནང་ལོགས་ལ་ཨ་ནི་དབུགས་ཟ་ཡ་དང་དབུགས་ཡག་པོ་བཏང་མ་ཐུབ། ཐང་ཡང་སེ་ཡང་སེ་ཆད་འདི་བྱས་ཅིག་ཡོད་རེད་བ། འདི་དེ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་ལགས། འགྲོ་ལ་ཁྲིམས་གཉིས་པ་ད་ལྟ་འདི་ད་ལོའི་ལོ་གི་ཊོ་བེ་ཀོ་ཌེ་གི་ཐིམ་འདི་ཊོ་བེ་ཀོ་ཨེན་ཌ་ལང་སི་ཆགས་ཀྱི་འདུག་ལགས་རེད། དེ་ཚོ་ང་དྲི་བ་ག་རེ་ཞིག་ཞུ་འདོད་བྱུང་ཟེར་ན། ལང་སི་གི་ལས་ཀ་ག་རེ་ཆགས་ཀྱི་རེད་ཟེར་ན་རེད་བ། རེད་རེད། གལ་སྲིད་ཐ་མག་ཅིག་བཏུང་བ་ཡིན་ན་འདི་གི་གནོད་སྐྱོན་ག་རེ་ག་རེ་ཡོང་གི་རེད། ལགས་རེད། ད་ལང་སི་ལབ་ན་ང་ཚོ་གློ་བ་རེད་བ། ད་མི་དཀྱུས་མ་ཅིག་ནང་ལོགས་གློ་བ་གཉིས་ཆགས་བསྡད་ཡོད་རེད། ད་འདི་གི་ལས་འགན་གཙོ་བོ་འདི་ག་རེ་ཟེར་ན། ང་ཚོ་དབུགས་ཡར་མར་ལེན་ཡ་ཅིག་ཡོད་རེད་བ། ཨ་ནི་དབུགས་ཡར་མར་ལེན་དུས་ཙམ་ལ་ང་ཚོའི་གློ་བ་གིས་ག་རེ་བྱེད་ཡོད་ཟེར་ན། ཨ་ནི་གཟུགས་པོའི་ནང་གི་ཁྲག་ནང་ལོགས་ལ་ཨ་ནི་རླུང་གཙང་མ་འདི་མར་བཏང་བྱས། ཨ་ནི་རླུང་བཙོག་པོ་ལབ་རེད་བ། རླུང་གཙང་མ་ལབ་ན་སྲོག་རླུང་འདི་ཆགས་ཡོད་རེད། ཨོག་སི་ཇན་འདི་རེད་བ། རླུང་བཙོག་པོ་འདི་ལབ་ན་ཀར་བོན་ཌའི་ཨོག་སའིཌ། ད་འོ་འདི་ཁྲག་ནས་ཚུར་ལེན། ཨ་ནི་ཨོག་སི་ཇན་འདི་ཕར་བཏང་རེད་བ། གཟུགས་པོའི་ནང་ལོགས། ཨ་ནི་གཟུགས་པོའི་ནང་ལོགས་ང་ཚོ་ལས་ཀ་བྱས་དང་ཀླད་པ་དང་ཚང་མ་ལ་ཨ་ནི་ང་ཚོ་སྲོག་རླུང་འདི་དགོས་དུས་འོ་འདི་ཕར་བཏང་ཡ་བྱས། ཨ་ནི་འདི་རླུང་ཕར་ཚུར་བརྗེ་པོ་རྒྱག་ཡ་བྱས་རེད་བ། ང་ཚོ་གེ་སི་ཨེགས་ཆེན་ཇི་ལབ་ཡོད་རེད། འདི་ལས་འགན་གཙོ་བོ་འདྲ་བོ་ཞིག་ཆགས་ཀྱི་འདུག་ལགས་འོང་། ཨ་ནི་གལ་སྲིད་འདི་ལ་མི་གཅིག་གིས་ཐ་མག་ཚུར་རླུང་བཏུང་བ་ཡིན་ན། ཨ་ནི་འདི་གི་གློ་བ་ལ་ག་འདྲས་ཞིག་གནོད་སྐྱོན་ཡོང་གི་རེད། ག་འདྲས་ཞིག་ཁོ་རང་ལ་ལས་ཀ་བྱེད། ལགས་འོང་། རེད་རེད། ད་ཐ་མག་འདི་ད་ལྟ་མྱོས་རྫས་ནང་ནས་ད་དཀའ་ངལ་ཆེ་ཤོས་གཅིག་འདི་རེད་བ། ཨ་ནི་འདི་དེ་མི་ད་རྒྱུན་རིང་པོ་ཅིག་བཏུང་བསྡད་དུས་ཙམ་ལ། དུས་ཚོད་རིང་པོ་ཅིག་བཏུང་མཁན་ཅིག་ཡིན་པ་ཡིན་ན་རེད་བ། འདི་གི་ད་འདི་ནང་ལོགས་ད་གིན་ངས་རྫས་སྦྱོར་འདི་ནང་ལོགས་ལ་རྫས་སྦྱོར་ཁག་གཙོ་བོ་གསུམ་ཅིག་ལབ་ཡིན། འདི་གའི་གི་གནོད་སྐྱེལ་སྟངས་འདི་ད་གིན་གོང་དུ་ཞུས་པ་ནང་བཞིན་འདྲ་བོ་ཅིག་རེད་ཤག་འདི་གི་རྐྱེན་བྱས་ད་ན་ཚ་འདྲ་མ་འདྲ་ཡོང་གི་རེད་བ། ན་ཚ་གློ་བ་དང་འབྲེལ་བ་དེ་འདྲས་ཡོང་གི་རེད། ད་ན་ཚ་མང་ཆེ་འདྲ་བོ་ཅིག་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་ནོན་ཀོ་མུ་ནི་ཀེ་བལ་ཌི་ཟིས་ལབ་ཀྱི་འདུག་ཕར་ཚུར་གོ་ཡ་མེད་པའི་ན་ཚ་ཞིག་ཡོད་རེད་བ། འདི་ནང་ནས་གཙོ་བོ་ནི་ ང་ཚོ་གློ་བ་གི་ཀེན་སར་རིགས་འདྲ་བོ་དང་། ཨ་ནི་གཞན་པ་ང་ཚོ་COPD་ལབ་ན་ད་ན་ཚ་གློ་བ་གི་ན་ཚ་རྙིང་པ་དེ་འདྲ་ན་ཡ་དེ་འདྲ་Chronic Obstructive Pulmonary Disease་ལབ་ཡ་དེ་འདྲ་ཡོད་རེད། ཨ་ནི་དབུགས་བསགས་ན་ཚ་རེད་བ། ཨེས་མ་ལབ་རེད་བ་དབྱིན་སྐད་ཐོག་ལ། དེ་འདྲས་དང་། ཨ་ནི་སྙིང་གི་དཀའ་ངལ་Cardiovascular Disease་དེ་འདྲས་ཡོང་གི་འདུག་ཨ་ནི་མཉམ་དུ་དེ་མ་ཟད་ད་དུང་ཨ་ནི་ང་ཚོ་མངར་མོའི་ན་ཚ་ལབ་རེད་བ། དབྱིན་སྐད་ཐོག་ཞུས་ན་Diabetes་རེད་བ། དེ་ཚོའི་དཀའ་ངལ་མང་པོ་ཞིག་འཕྲད་ཡ་གི་ཉེན་ཁ་འདུག་ལགས། ལགས་སོ། ད་ནི་འདི་དེང་སང་ཡང་ཅིག་ཤེས་ཚོད་ལ་ཐ་མག་འཐུང་མཁན་རང་མེད་པ་བྱས། ལགས། ཐ་མག་ཅིག་ཟུར་ལ་བསྡད་མཁན་ཁོ་རང་ཚོ་གི་ ལགས་རེད། Second hand smoke་གསུངས་འདུག་ལགས་རེད། དེ་འདྲའི་ཐད་དེ་འདྲའི་རྐྱེན་གྱིས་ན་ཚ་མང་པོ་ཅིག་ན་ཡ་གི་ཉེན་ཁ་དང་འདི་ཅིག་ཡོད་གི་ཟེར། ལགས་སོ། ལགས་སོ། ད་འདི་བདེན་པ་རེད་རེད་བ། འདི་ལ་ང་ཚོ་དབྱིན་སྐད་ཐོག་ནས་ཞུས་ན་passive smoking་ལབ་རེད། ཨ་ནི་second hand smoking་ལབ་རེད་བ། འདི་ག་རེ་ཟེར་གི་ལབ་ན་ད་སོ་སོ་གང་ཟག་གིས་གཏོང་གི་ཡོད་མ་རེད། ཡིན་ནའི་སོ་སོ་གི་ཉེ་འཁོར་ལ་ཡོད་རྒྱུ་ད་གཉེན་ཉེ་ཆེ་སྤུན་གྲོགས་པོ་གྲོགས་མོ་ཡོད་རེད། ནང་མི་ཡོད་རེད། ཨ་ནི་ངོ་མ་ཤེས་རྒྱུ་ཡིན་ནའི་ད་ཕྱི་ལོགས་ལ་འགྲོ་དུས་ཨ་ནི་མི་ཐ་མག་འཐེན་བསྡད་མཁན་དེ་འདྲའི་འཁྲིས་ལ་བསྡད་དུས་ཙམ་ལ་ཁོང་ཚོས་ཨ་ནི་དུ་བ་དེ་མར་གློད་ཀྱི་རེད་བ། ཐ་མག་འཐེན་དུས་ཙམ་ལ་ཨ་ནི་དུ་བ་དེ་མར་གློད། སོ་སོ་ཉེ་འཁོར་ལ་ཡོད་དུས་རླུང་ནང་སླེབས་ཀྱི་རེད་བ། དབུགས་ཡར་མར་བཏང་དུས་ཙམ་ལ་དེའི་དུ་བ་དེ་ནང་ལོགས་འཛུལ། ཨ་ནི་དཀའ་ངལ་འཕྲད་སྟངས་དེ་གཅིག་པ་གཅིག་རྐྱང་འཕྲད་ཀྱི་འདུག་ད་གལ་སྲིད་དེ་འདྲའི་ག་ཚོད་ཀྱི་མང་ང་དེ་འདྲའི་ཁོར་ཡུག་དེ་འདྲ་ལ་བསྡད་པ་ཡིན་ན་ར། ཨེགས་པོ་ཇར་ལབ་ར་དབྱིན་སྐད་ཐོག་དེ་འདྲའི་འདྲ་བོ་ཞིག་རེད་ཤག་ཨ་ནི་མི་ཁ་ཤས་ཐ་མག་དེ་གི་འཐེན། ཨ་ནི་མེ་ཡག་པོ་མ་བསད་ཅིག་ས་ལ་གཡུག་པ་དེ་འདྲ་ཡོང་གི་འདུག་བ། ག་ས་ག་ལ་གཡུག་ཨ་ནི་འདི་དེ་མེ་འབར་འབར་འབར་བྱས་དུ་བ་དེ་འགྲོ་བསྡད་དུས་ཨ་ནི་འདི་གི་རྐྱེན་བྱས་ཡང་ཡོང་གི་འདུག་ལགས། འགྲོ་ལ་དེ་འདི་གི་ན་ཚ་ཅིག་གི་ཐ་མག་འཐུང་མཁན་ཁོ་རང་རང་དང་ཨ་ནི་ཅིག་གི་ཡང་ཟུར་ལ་བསྡད་པའི་རྐྱེན་གྱིས་དུ་བ་རེ་སྣུམ་པའི་རྐྱེན་ལ་ན་ཚ་འདི་ཞེ་དྲག་ཚ་མེད་དེ་ཁྱད་པར་ཡོད་ན་ག་རེ་ཟེར་ན། ལགས་འོང་། ད་ན་ཚ་ལབ་ན་ད་ཕལ་ཆེར་ད་ན་ཚ་ན་སྟངས་ད་ན་ཡ་འདི་ད་གཙོ་བོ་གཅིག་པ་འདྲ་བོ་ཅིག་རེད། ད་ཐ་མག་གཏོང་མཁན་འདི་ཁོ་རང་ད་ནམ་རྒྱུན་དུ་ནང་བཞིན་ད་ཐ་མག་འཐེན་བསྡད་ཀྱི་ཡོད་རེད་བ། འདི་བྱས་ཨ་ནི་ཕར་ཕྱོགས་ཐ་མག་མ་འཐེན་མཁན་ཡང་འཁྲིས་དེ་བ་བསྡད་མཁན་དེ་གི་རྟག་པར་ཞིག་ཁོ་གི་ཨེགས་པོ་ཇར་དེ་ཡོད་མ་རེད། གལ་སྲིད་ཡང་སོ་སོའི་ཉེ་འཁོར་གྱི་ད་ད་ལྟ་གྲོགས་པོ་གྲོགས་མོ་ནང་མི་རེད་བ། ཨ་ནི་ཁྱོ་ག་སྐྱེ་དམན་ཡིན་ནའི་རེད། སྤུན་སྤུན་མཆེད་དེ་འདྲས་ཨ་ནི་མཚམས་སོ་སོ་དུས་ཚོད་མང་པོ་མཉམ་དུ་བསྡད་དུས་མཚམས་ལ་བསྡད་མཁན་འདྲ་བོ་ཅིག་ཡིན་ན་ཨ་ནི་ཡང་འདི་རྟག་པར་ཞིག་དུ་བ་དེ་སླེབས་བསྡད་ཀྱི་རེད་བ། དེ་གི་ཡང་དཀའ་ངལ་འཕྲད་དེ་འདྲ་ཡོང་ས་རེད། འགྲོ་ལ་ད་དྲི་བ་དེ་བདུན་པ་དེ་དཔེ་ཚ་གནད་འགག་ཆེན་པོ་རུ་ཆགས་ཀྱི་འདུག་ལགས། ད་དེང་སང་ང་ཚོ་གཞོན་སྐྱེས་ནང་ལ་དམིགས་བསལ་གྱི་ད་བུ་དང་བུ་མོ་ཁྱད་པར་མེད་པ་ཅིག་ཐ་མག་འཐུང་མཁན་དེ་མང་པོ་ཞིག་རེད་རེད་རེད། དམིགས་བསལ་བུད་མེད་ནང་དེང་སང་ཅིག་གྲངས་ཀ་དེ་མང་རུ་མང་རུ་འགྲོ་གི་ རེད་རེད་རེད། ད་བུད་མེད་ཀྱི་གལ་སྲིད་ཐ་མག་དེ་རྒྱུན་རིང་པོ་ཞིག་འཐེན་མེད་ཡོད་ན། ཅིག་གི་གནོད་སྐྱོན་དེ་ཤུགས་ཆེ་བ་ཡོད་རེད། དམིགས་བསལ་གྱི་སྦྲུམ་མ་པི་རེག་ནེན་སི་སྐབས་སུ་ རེད། མང་པོ་ཞིག་ཡོད་པ། ལགས། དབུགས་ལ་ཡང་ཅིག་ཉེན་ཁ་སོགས་མང་པོ་ཞིག་ཡོད་རེད། ཅིག་བཤད་ཚུལ་ཞིག་འདུག་ལགས། འདི་ཡང་འགྲོ་ལ་ཅིག་འགྲེལ་བཤད་ཞིག་གནང་རོགས། ལགས་འོང་། ད་འདི་དྲི་བ་དངོས་གནས་གལ་ཆེན་པོ་རེད་རེད་བ། འདི་ན་ག་རེ་རེད་ཤག་ལབ་ན་ད་དེང་སང་ཁྱེད་རང་གིས་གསུངས་པ་ནང་བཞིན་རེད་བ། དེང་སང་མི་མང་པོ་ཅིག་ད་ཐ་མག་ཉལ་ཐ་འདི་གི་བེད་སྤྱོད་བཏང་མཁན་མང་མང་འགྲོ། བུད་མེད་ནང་ལོགས་ཡང་མང་རུ་འགྲོ། ཡིན་ནའི་ད་ང་རང་ད་ལྟ་ཉམས་མྱོང་ནང་ལོགས་ལ་ད་ལྟ་ད་སྐྱེ་དམན་ཁོག་པའི་ནང་སྤུ་གུ་ཡོད་རྒྱུ་དེ་འདྲའི་ཐ་མག་འཐེན་རྒྱུ་ཞེ་དྲག་མཐོང་མ་མྱོང་། ཡིན་ནའི་ད་དེ་འདྲའི་འཐུང་མཁན་གྱི་དེ་འདྲའི་ཡིན་པ་ཡིན་ན་རོ། འདི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད། དཔེར་ན་ཆ་བཞག་ན་ཨ་ནི་ད་སྤུ་གུ་ཁོག་པའི་ནང་ཡོད་བཞིན་པའི་སྒང་ལ་ཐ་མག་འཐེན་མཁན་དེ་འདྲའི་ཡོང་ན། ཨ་ནི་སྤུ་གུ་འཕྲོ་བརླག་ཐེབས་ཡ་འདྲ་བོ་དང་རོ། ཨ་ནི་ཨིན་སྐད་ཐོག་ལ་ཞུ་ན་ectopic pregnancy་ལབ་ཀྱི་རེད། སྤུ་གུ་སྤྱིར་བཏང་ང་ཚོའི་ཆགས་ས་འདི་བུད་མེད་ཀྱི་འདི་ན་ཆགས་ཀྱི་ཡོད་རེད། ང་ཚོས་ག་རེ་ཟེར་ན་ཡུ་ཊི་ར་སི་ལབ་ཀྱི་རེད། བུ་སྣོད་ལབ་ཀྱི་རེད། འདི་ན་ཆགས་ཀྱི་ཡོད་རེད། ཡིན་ནའི་ད་དེ་འདྲའི་མ་བྱུང་བ་བྱས་ས་ཆ་གཞན་པ་དེ་བ་ལ་ཨ་ནི་སྤུ་གུ་འདི་ཆགས། ཨ་ནི་ཡག་པོ་འཚར་ལོངས་བྱེད་མ་ཐུབ། ཨ་ནི་འདི་རྗེས་ལ་སྤུ་གུ་སྐྱེ་མ་ཐུབ་ཡ་དེ་འདྲ་ཡོང་གི་རེད། ཨ་ནི་སྤུ་གུ་ཆུང་ཆུང་དུས་ཚོད་མ་ཚང་སྔོན་ནས་སྤུ་གུ་སྐྱེ་ཡ་དེ་འདྲ་རེད་བ། ཨ་ནི་སྤུ་གུ་སྐྱེ་ན་གཟུགས་པོ་ལྗིད་ཚད་དེ་ཉུང་ཉུང་དེ་འདྲ་དང་། ཨ་ནི་སྤུ་གུ་རྗེས་མ་འཚར་ལོངས་བྱེད་དུས་སྤུ་གུ་ལ་ཨ་ནི་ཡང་congenital malformation་ལབ་ཀྱི་རེད། ང་ཚོ་ཆུང་དུས་ནས་ཨ་ནི་དབང་པོ་སྐྱོན་ཅན་ཡོང་རྒྱུ་དེ་འདྲ་དང་རེད་བ། ཨ་ནི་སྤུ་གུ་ཁ་ཤས་སྙིང་གི་དཀའ་ངལ་ང་ཚོ་ASD་ལབ་ན་atrial septal defect་ལབ་དུས་སྙིང་ལ་དེ་ནི་ཨི་ཁུང་བརྟོལ་སྡོད་རྒྱུ་དེ་འདྲའི་ཡོང་དཀའ་ངལ་ཡོང་གི་ཡོད་རེད། ཨ་ནི་སྤུ་གུ་མང་པོ་ད་འཚར་ལོངས་བྱེད་དུས་ཙམ་ལ་ཨ་ནི་གཟུགས་པོའི་འཚར་ལོངས་འདི་ཏག་ཏག་བྱེད་མ་ཐུབ་མཁན་དེ་འདྲས་འདུག་ཨ་ནི་གཞན་པ་ང་ཚོ་ཨིན་སྐད་ཐོག་ཞུས་ན་allergic problem་དེ་འདྲས་མང་པོ་ཞིག་འཕྲད་མཁན་འདུག་ཨ་ནི་སྤུ་གུ་ཆུང་ཆུང་ནང་ལོགས་ལོ་ཆུང་ཆུང་ནས་ཨ་ནི་ཁྲག་ཤེད་ཀྱི་དཀའ་ངལ་འཕྲད་ཡ་དང་དེ་ཚོ་ཚང་མ་ཨ་ནི་ཡང་དཀའ་ངལ་དེ་འདྲས་ཞིག་འཕྲད་ཀྱི་འདུག་ལགས། འགྲོ་ལ་ད་སྤྱིར་བཏང་གི་དྲི་བ་ཞིག་ལ་ཐ་མག་འཐེན་མཁན་གྱི་ནང་ལོགས་ལ་ཡ་ལགས། ཁོ་རང་ཚོ་ལ་ན་བསྡད་ཀྱི་common disease་ཞིག་ཡོད་པ་ཐ་མག་འཐེན་མཁན་ཡིན་པས་ན། རེད། དེ་ག་འདྲས་རེད་ཟེར་prevalence་ཟེར། ལགས་རེད་རེད། ད་ང་ཚོས་ད་ཆ་རྐྱེན་ད་སྨན་ཁང་ལ་ཐ་མག་འཐེན་ཅིག་དཀའ་ངལ་འཕྲད་མཁན་མི་མང་པོ་ཞིག་སླེབས་ཀྱི་རེད་ར། འདི་ནང་ནས་གཙོ་བོ་ད་ལྟ་ང་ཚོ་དྷ་རམ་ས་ལ་གཡས་གཡོན་ལ་བསྡད་མཁན་འདི་ད་རྒྱ་གར་མང་པོ་ཞིག་སླེབས་ཀྱི་འདུག་ཁོ་རང་ཚོས་ཐ་མག་འདི་ད་ད་ལྟ་འདི་རེད་ཤག་ཁོང་ཚོ་གི་ཨིན་སྐད་ཐོག་ཞུས་ན་local product་ར། བི་ཌི་བི་ཌི་ལབ་ཡ་ཞིག་འདུག་འདི་དེ་ནམ་རྒྱུན་ཐ་མག་ལས་ཏོག་ཙམ་སྡུག་གི་འདུག་བྱས་ཙང་འདི་ཁོང་ཚོ་ཐག་རིང་པོ་འཐེན་རྒྱུན་རིང་པོ་འཐེན་དེ་འདྲ་བྱེད་དུས་ཙམ་ལ་ར། འདི་གི་དཀའ་ངལ་གཙོ་བོ་འདི་ག་རེ་ཤག་ལབ་ན་ང་ཚོ་དབུགས་བསགས་ན་ཚ་ཨེས་མ་ལབ་ར། དེ་འདྲས་བྱས་ཨ་ནི་ད་ཚོ་ངས་སྔོན་ལ་ཞུས་པ་ནང་བཞིན་ ན་ཚ་རྒྱུན་རིང་པོ་ནས་Chronic Obstructive Pulmonary Disease ལབ་དུས་ཙམ་ལ་འདི་ནང་ལོགས་ལ་ཨ་ནི་ན་ཚ་ཁག་གཉིས་Chronic Bronchitis ལབ་ཡ་དང་Emphysema དེ་འདྲ་ལབ་ཡ་དེ་འདྲ་ཆགས་ཀྱི་འདུག་ཨ་ནི་འདི་ཚོ་ཁོ་རང་ཚོ་སྨན་ཁང་སླེབས་དུས་ཙམ་ལ་ཁོ་རང་ཚོས་ད་སྨན་ཁང་སླེབས་དུས་ཙམ་ལ་རྟགས་མཚན་བསྟན་ཡ་ཞིག་ཡོད་རེད་བ། དེ་ཚོ་དཔེ་ན་བོ་བྱས་ནས་སླེབས་ཡོད་རེད། དབུགས་བཏང་མ་ཐུབ། དབུགས་བསགས་རེད་བ། ཨ་ནི་གཟུགས་པོ་ནང་ལོགས་ཀྱི་སྲོག་རླུང་འདི་གའི་བརྒྱ་ཆ་ཉུང་ཉུང་ཆགས། ཨ་ནི་སྐད་ཆ་ཡི་ཕར་ཚུར་བཤད་མ་ཐུབ། མཚམས་མཚམས་ཨ་ནི་འཁྲུལ་སྣང་ཡོང་ཡ་དེ་འདྲའི་confusion ལབ་ཡོད་རེད་ཨིན་སྐད་ཐོག་ནས། དེ་འདྲའི་ཆགས་ཡ་གི་ནད་པ་མང་པོ་འདུག་རེད་བ། ཨ་ནི་གཞན་པ་ད་ནད་ད་ལྟ་ཁའི་ཐོག་ནས་ཡང་སྨྱོ་རྫས་བེད་སྤྱོད་བཏང་ཡ་རིགས་མང་པོ་ཞིག་འདུག་བ། འདི་ཚོའི་ཐོག་ནས་ཡིན་ན་ཨ་ནི་ང་ཚོ་ཡང་ལྕེ་ལེ་དང་མིད་པ་རླུང་འགྲོ་ལམ་ཁ་འགྲོ་ས་དང་ཨ་ནི་ཁ་ལག་འགྲོ་ས་ལམ་ཁ་བྱས་འདི་གཡས་གཡོན་གྱི་ཨ་ནི་འདི་གས་ཀྱི་ཨ་ནི་ཡང་སྐྲན་ན་ཡ་འདི་འདྲའི་ན་ཚ་མང་པོ་ཞིག་ཡོང་ས་རེད། འདི་འགྲོ་ལ་ད་མཐའ་མ་དེ་ལ་འགྲོ་ལ་ངོས་ནས་ང་ཚོ་མང་ཚོགས་ལ་ཅིག་གི་ཊོ་བེ་ཀོ་དང་འབྲེལ་བ་ཡོད་ཀྱི་མེ་སེ་ཇི་དང་ཡང་ཅིག་ད་ལན་འདི་ཕུལ་ཡོད་ལ། ལགས་འོང་། ལགས་སོ། ད་ད་ལྟ་ངས་གཙོ་བོ་འདི་ད་ཞུ་ཡ་འདི་རེད་ཤག་རེད་བ། ང་ཚོ་སྨྱོ་རྫས་རིགས་འདི་གའི་ཡུ་སི་བེད་སྤྱོད་བྱས་པ་ཡིན་ན་རེད་བ། གནོད་ཡ་མ་གཞི་ངས་ཕན་པ་ཞིག་གང་ཡང་མཐོང་གི་མི་འདུག་རེད་བ། འདི་ནང་ནས་གཙོ་བོ་ད་བརྗོད་གཞི་གསུམ་ལོ་ཞིག་ལབ་པ་ཡིན་ན། དང་ཤོས་འདི་སོ་སོའི་འཕྲོད་བསྟེན་ལ་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་འདུག་འཕྲོད་བསྟེན་འདི་ད་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད་བ། འདི་མ་ཟད་མཉམ་དུ་ཨ་ནི་སོ་སོའི་དཔལ་འབྱོར་དངུལ་གྱི་ཐོག་ནས་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་རེད། གང་ཡིན་ཟེར་ན་དུས་ཚོད་རིགས་འདི་ཡང་སེ་ཡང་སེ་ལེན་དགོས་ཡ་ཆགས་འདུག་བ། ཨེ་ཌིག་ཤན་འདྲ་བོ་ཆགས་བྱས་ཙང་ཨ་ནི་ཡང་སེ་ཡང་སེ་དངུལ་འདི་གས་མང་པོ་ཞིག་བེད་སྤྱོད། ལགས་འོང་། འགྲོ་སོང་མང་པོ་འགྲོ། འདི་དངུལ་དང་དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་ཡ་ཞིག་འདུག་གསུམ་པ་དེ་ལ་སོ་སོའི་གི་ཨ་ནི་ཉེ་འཁོར་ལ་ཡོད་པའི་ཨ་ནི་ཨིན་སྐད་དུ་ཞུ་ན་environmental ལབ་རེད་བ། འདི་གས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་གང་ཡིན་ཟེར་ན་སོ་སོའི་ཕ་མ་རྣམས་ནང་མི་ཡོད་རེད། སྤུན་མཆེད་གྲོགས་པོ་གྲོགས་མོ་ཡོད་རེད། ཨ་ནི་དེ་མ་ཟད་ཨ་ནི་ང་ཚོའི་གི་ཁོར་ཡུག་གི་ཨ་ནི་པོ་ལུ་ཤན་དེ་འདྲའི་འདྲ་མ་འདྲ་ཡོང་གི་འདུག་བྱས་ཙང་ཨ་ནི་ཐ་མག་རྒྱུན་རིང་པོ་འཐེན་བསྡད་མཁན་དེ་འདྲའི་ཞིག་ཡིན་ན་རེད་བ། ལམ་སང་བཅད་ཐུབ་ཡ་ཁག་པོ་རེད། ཡིན་ནའི་སོ་སོའི་ངོས་ནས་ཏོག་ཙམ་ཤུགས་རྒྱག་བྱས་རེད་བ། འབད་བརྩོན་གནང་བྱས་ཨ་ནི་ཏོག་ཙམ་ཉི་མ་ཉི་མ་ལ་ཏོག་ཙམ་ཉུང་ཉུང་བཏང་ཐུབ་ན་ཡག་པོ་འདུག་རེད་བ། ཨ་ནི་གཞན་པ་འདི་ཨ་ནི་སོ་སོ་དེ་འདྲའི་ད་གཙོ་བོ་འདི་ད་ལྟ་འདི་རེད་ཤག་ང་ཚོ་སྤུ་གུ་ལོ་13 14་དེ་འདྲ་ནས་ཡར་སླེབས་དུས་ཙམ་ལ་ཁོང་ཚོ་གིས་ད་ཁོ་རང་ཚོའི་གཟུགས་པོ་ཡི་གི་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད་བ། དེ་དུས་ཙམ་ལ་ཁོང་ཚོ་ཨ་ནི་གསར་པ་དེ་འདྲ་འདྲ་མ་འདྲ་ཨ་ནི་ཊ་རའི་བྱས་ཚོད་ལྟ་བྱས་ཀྱི་ཨ་ནི་ཁོང་ཚོ་འདི་འདོད་པ་དེ་སླེབས་ཀྱི་འདུག་བ། འདི་ལ་དེ་དུས་ཙམ་ལ་ཨ་ནི་ཕ་མ་སྤུན་མཆེད་འདི་ཚོ་ཁོང་ཚོ་ངོས་ནས་ཨ་ནི་ལམ་སྟོན་ཡག་པོ་ཞིག་གནང་ཐུབ་ན་ཡག་པོ་འདུག་གང་ཡིན་ཟེར་ན་ད་གཙོ་བོ་འགོ་བཙུགས་པའི་དུས་ཚོད་ཅིག་ཡོད་རེད་བ། དེ་བར་དུ་འདྲ་བོ་ཞིག་མཐོང་གི་འདུག་ངས་བྱས་ན་རེད་བ། ཨ་ནི་ལགས་འོང་། དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ད་རིང་གི་ད་འཛམ་གླིང་གི་ད་ང་ཚོ་སྨྱོ་རྫས་སྔོན་འགོག་ཉིན་མོ་འདྲ་བོ་ཞིག་བརྩི་གི་ཡོད་རེད་བ། བྱས་ཙང་འོ་དེ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡིན། ལགས་འོང་།